འོ་སྔ་དྲོ་བདེ་ལེགས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཡང་ད་རིང་ཡང་བསྐྱར་དེ་ནི་མ། ཕུད་ཚི་ཀེ་རེ་གི་གཡས་གཡོན་དེ་ནི་མ། ཡང་ངེད་ཀྱི་ད་རིང་ད་ང་རང་གི་ས་ཆ་ལོ་ཀལ་ཕུད་ཚི་ཀེ་རེ་ས་ཆ་དེ་ངས་དུ་སྟེས་རྣམ་པ་ཚོ་ལ་ངས་དེ་སྟེན་བྱེད་དགོས་བསམ་སོང་། དེའི་དོགས་ལ་ཡ། ང་ཚོ་ས་ཆ་ཆེན་པོ་ད་ཕུད་ཚི་ཀེ་རེ་ས་ཆ་ཆེན་པོ་ཞེ་དྲག་དེ་ཡོད་མ་ད་ཆུན། ཁོ་རང་འདི་ནང་ལ་ཡ་ནི་ཁོ་སི་ཊེ་ཊི་ག་འདྲ་ཡོད་མེད་འདི་དོགས་པ་ཕྱིན། དེ་འདྲས་ཀྱི་ད་ཉིན་ཐོ་དེ་འདྲས་ཅིག་བཟོས་ཡིན། ལགས་སོ། ཨ་ནི་རྣམ་པ་ཚོས་གཟིགས་གཟིགས་གནང་རོགས་གནང་། ད་ལྟ་དེ་ད་ང་དེ་ད་དེ་བསྡད་ས་འདི་ད་ལྟ་དེ་རེད། ད་ང་ཚོ་གི་ཕུད་ཚི་ཀེ་རེ་ལ་ད་མང་ཆེ་དེ་ལ་ཡ་བསྡད་སའི་བཟོ་འདྲ་ཞིག་རེད། ད་དེ་ཡིན་རྒྱུ་ད་ང་ཚོ་ད་སི་མིང་དེ་ད་བོད་པའི་གི་ད་ཇུས་གཏོགས་རྐུབ་བཀྱག་ཟེར་ག་ཅིག་ལ་ཁ་ཅིག་བར་མ་གཏོགས། ད་སྤྱི་བཏང་ད་ཇུས་གཏོགས་རྐུབ་བཀྱག་དེ་འདྲ་ད་མ་རེད། ང་ཚོ་ཕར་ཚུར་ཚང་མ་ཕར་ཚུར་འགྲོ་བ་ལ་ཡར་མར་ཡོང་ལས་ཀ་ཚང་མ་འགྲོ་བ་ཡོང་སྙིང་པོ་དེ་ཆགས་རོགས་ཀྱི་ཐུགས་ཆེ་ནི་ཕར་ཚུར་ཅི་འདྲའི་མི་འདྲའི་ར་ཤེས་རེད་ཟེར་ཆགས་བསྡད་ས་འདྲ་བོ་ཅིག་རེད། ད་སྤྱི་བཏང་འདི་འདྲ་བོ་རེད། ད་རང་རང་གི་ས་ཆ་དེ་ཡང་ཡི་གེ་ཤིང་སྡོང་ཡོད་ས་ནས་ད་དེ་ད་བོད་པ་མང་ཆེ་ད་འདི་ཡིན་ཡིན་རེད། པ་ར་གི་ད་སི་ཊི་རི་ཊི་དེ་ཞེ་དྲག་ཡོད་མ་རེད། འདི་ནས་ས་ཆེན་པོ་དེ་གས་མ་རེད། ཡ་ཚོ་མ་སི་ཏན་སི་ཏན་སི་ད་དེ་འདྲ་བསྟན་དགོས་རེད་བ། ཨ་ནི་སི་སི་ཡིན་ན། Have you? You like Spider-Man? Yeah, I like Spider-Man. This is the picture of the flying. Because just now you see in the world, we can move elsewhere by the airplane. Okay. Not by walking. And then, are you Not by bicycle, not by scooter. Not by like this one, not by this one. Okay. Oh, nice. Yeah, yeah. But because I'm now over 60, I'm 60, you know, I'm 67 now. Yeah. Yeah, 67 now, but I feel like I'm scared of the energy. You 67? 67, because I scared of the energy. Oh. Because I would like to have more energy to enjoy the life. But you are not looks like 67, yeah? 67. That's terrible for me. You are under, you are about 52. Yeah? I'm 60. I'm 60. You're 60. Oh, yes. Oh, 60. You look so more strong than me. Yeah. Oh, yeah? Oh, with the faith, with the power inside. Ah, thank you, thank you. Yeah, with the power on your body. So, you Vietnamese or Chinese? Huh? You Chinese? No, no, I'm not Vietnamese. I'm Vietnamese. I don't know the Chinese language. Hopefully, then I get the Chinese language. Yeah, because the Chinese language are a little bit elsewhere. Number one, English. Number two, it could be Chinese. Yeah, around the world. Okay. You can go elsewhere, you meet the Chinese. Oh, yeah. You meet the Chinese people. At least, especially now in Malaysia, more Chinese. Because we have one monk, one team of monks. Yeah, 30 monks go around Malaysia. Oh, you from Malaysia? No, no, no. I'm from Vietnam. South Vietnam. Pardon? South Vietnam. Vietnam. Okay. South Vietnam. South Saigon. Vietnam. South Vietnam. Saigon before. Okay. Before 75, it's the name Saigon. After 75, it's name Ho Chi Minh City. Okay. Spider-Man. Wow, I like this Spider-Man. Yeah, because the picture of the Spider-Man for the Western people. Yeah. You see, the Western people flying over the world with the airplane, with the rocket. Okay. But we are not enough. We are the Asian people. We are not enough in an airplane to go around the world. Spider-Man can go around the world. Okay. Yeah. Yeah, I'm from Philippines or Indonesian? No, Tibet. Huh? Tibet. Yeah. Do you know Tibet? Tibet. Tibet. Yes, Tibet. Tibet. Oh, yes. Tibet. It could be the Buddhism country. Yes, I'm Buddhism, yes. Amitabha. Oh. Yeah. Yeah, good. Oh, Tibet, yeah, it could be upper to in China a little bit, in nearly neighbor. Yeah, nearly neighbor. Nice, good. You Nice. Come here on holiday? Yeah. Could be, you know that. But you But I'm not vegetarian. You are not vegetarian. You Not vegetarian. So you are Buddhist and you are not going to temple, huh? The Buddhist inside my mind. Okay. Inside my heart, inside my mind, my heart, my thinking. Yeah. Ah, okay, okay. I am not exactly a member of Buddhism. Okay. Yeah, yeah, yeah. Good, good. Nice to meet you. Yeah, thank you, sir. Like your bike. Huh? Very, you beautiful. Yeah. ཞྭ་མོ་དང་གཙང་མ་འདི། Yeah, yeah, yeah. Oh. Yeah, yeah, yeah. Nice, nice. You can run about 10 to 15 km. Oh, oh. Yeah, you can run to 15 km. Oh, okay. Yeah. Little bit, a little bit. All right. Yeah, yeah, yeah. Okay. But not like bicycle, a little bit down by bicycle. Bicycle, it could be 20, it could be 15. Yeah. Okay. ཨ་རོ་ཡ་ད་ལྟ་དེ་ཁོ་ཝེད་ནམ་ཝེད་ནམ་མི་སི་ཡིན་ས། ཨ་ནི་སའུཐ་ཝེད་ནམ་ཝེད་ནམ་འདྲ་བོ་ཅིག་བསྡད་ཀྱི་ཡིན་ས། ཨ་ནི་འཇལ་ལོ་67་ཡིན་ས། ཨ་ནི་ཅོག་ཙམ་ཞིག་ཁོ་རང་གི་ཨི་འདི་འདྲའི་ག་ལ་རེད། ད་འདི་ལ་ང་ཚོ་ད་ལྟ་གཅིག་འདུག་ཨི་བའིག་ད་ལེགས་མ་ད་ལྟ་གཅིག་འདུག་དེ་ལ་གློག་གི་བཏང་ཡ་ཞིག་འདུག་གང་འདུག་འོ་དེ་ནི་སྙིང་རྗེ་མོ་ཞིག་འདུག་ཁོས་ཀྱི་སྙིང་རྗེ་མོ་དཔེ་བཟོས་ཤག་དེ་ཚོ་ལ་ཡ་སྤུ་གུ་འདྲ་བོ་སི་པའི་ཌར་མེན་ཅིག་གར་རོ། ཨ་ནི་ཚང་མ་དེ་འདྲའི་ད་ག་ད་ཁོ་ར་ཁོ་ར་ཞྭ་མོ་དང་གཙང་མ་དང་ཡོད་ཆིག་ཆིག་འདྲ་བོ་བཟོས་རོ། ཨ་རོ་ནི་འཇོག་ཙམ་ཞིག་དེ་སྙིང་རྗེ་ཁོ་དེ་ལ་ད་ག་ང་དེ། དེ་ཡིན་པ་ལྷོད་ལྷོད་ཕྱིན་བསྡད་དུས་ཁོ་རྒྱབ་དེ་ལ་ང་ལ་ཡ་དེ་རྩ་དེ་ཅིག་ག་རེ་བྱས་ན་བསམ་སྐད་ཆ་འདྲ་བོ་བཤད་ཡིན་པ། ང་རང་དབྱིན་ཇི་ཡག་པོ་ད་ཤེས་ཀྱི་མེད་ད་ད་ག་ད་གོ་བརྡ་འཕྲོད་སུ་འཕྲོད་སུ་འདྲ་བོ་ཅིག་ཡོད་རེད་ད། སྐད་ཆ་འདྲ་བོ་བཤད་འཇོག་འདྲ་བོ་དེ་ཁོ་རང་གི་ཁོ་ནང་པ་ཡིན་ས། དེ་ནས་ང་ཊེམ་པལ་དེ་འདྲ་འགྲོ་གི་མེད་ས། དེ་ནས་ང་རང་ནང་པ་ཡིན་པ་འདྲ་བོ་ཅིག་མ་གཏོགས། དམིགས་བསལ་ང་དེ་འདྲའི་ཡག་པོ་ཞིག་གལ་ཏེ་ཞིག་མེད་ས་ད། ད་ཅོག་ཙོག་དེ་འདྲ་ཐུག་དང་མི་ཨ་རེད། ཨོ་ད་དེ་ལ་ཡང་འདི་ཡ་ཡོད་གར་སོང་ད། ཐ་མག་ནག་པོ་བཏུང་མཁན་དང་བཙོང་མཁན་དང་ཚང་མ་འདི་ཡོད་རེད། ཨ་ནི་ཆང་རག་བཏུང་། ཨ་ནི་རབ་གསལ་བཤད་བྱེད་མཁན་དེ་དག་དེ། གཡས་གཡོན་ལ་དཔེ་མང་པོ་ཡོད་རེད། ཨ་ནི་ད་ཁ་ཤས་ཡང་སེམས་ཐང་པོ་མེད་སྐྱོ་ད་དེ་འདྲའི་འདུག་བ། དེ་འདྲའི་མང་པོ་འདུག་བ་སྙིང་རྗེ་ད། འོ་འདྲའི་དཔེ་མང་པོ་ཡོད་རེད། ཁ་ཤས་དེ་ཁོ་རང་ད་ཡག་ག་ཅིག་ལ་ཡང་ཁོ་ཚོས་ཞེ་པོ་དེ་འདྲའི་སྡུག་ཅག་དེ་འདྲའི་བྱེད་ཀྱི་མ་རེད། གང་ཟེར་ན་ད་དེ་ནས་ཡང་སྡུག་པ་དེ་འདྲའི་མང་པོ་ཅིག་ཁོ་ཚོ་གཞུང་གིས་ཁོ་ཚོའི་རྐང་པ་ལ་ཡང་གཅིག་བཏགས་བཞག་འདུག་ཁོ་རང་ཁོ་ཚོ་ག་པར་འགྲོ་བ་ཡིན་ནའི་ཧ་གོ་གི་འདུག་བ། ཅིག་ཁོ་གང་ཞིག་ད་ག་རེ་ཡིན་ན་ཁོ་ཚོའི་རྐང་པ་ལ་ཡ་གཅིག་བཏགས་བཞིན་ད་ཁོ་རང་ཚོ་ཞིག་ཡོད་ཀྱི་རེད་བ། ཁོ་ཚོ་ག་པར་ཕྱིན་པ་ཡིན་ནའི་འགྲོ་ས་ག་པར་ཡིན་ཚང་མ་ཁོ་ཚོས་ཧ་གོ་འགྲོ་གི་འདུག་བ། འོ་འདི་འདྲའི་ཁ་ཤས་ཅིག་ཡོད་ཀྱི་ན་ད་ང་ཚོ་འདི་བ་ཇ་འདྲ་བཏུང་བྱས་བསྡད་དུས་ཡང་ཁོ་ཚོ་མང་པོ་ཅིག་ང་ཚོ་ལ་ཡང་དཔེ་དགའ་བོ་འདྲ་བོ་བྱེད་ཀྱི་རེད། ཁོ་ཚོ་སྙིང་རྗེ། ད་འདི་ཡས་རེད། སྐྱེ་དམན་འདི་ཡས་རེད། འདི་སྐྱེ་དམན་ཕ་ཕྱོགས་འདི་ཡས་རེད། ད་འདི་འདྲའི་མང་པོ་དཔེ་ཡོད་རེད། ད་ཡིན་ནའི་འདི་ནང་དུ་མི་ནག་པོའི་གི་གྲངས་འདི་གི་ནང་ལ་ཡ་དེ་འདྲའི་མང་ང་འདུག་མཁན་ད་ག་རེ་ཡིན་ན་ད་འདི་ཨ་ནི་ད་མི་རིགས་གཞན་པ་ཡ་ཡོད་ད་ཡོད་ཡ་ད་དེ་ཁོང་ཚོ་འདི་གའི་དེ་མང་ང་འདྲ་ཞིག་ཡོད་ད་དེ་འདི་འདྲའི་དཔེ་མང་པོ་ཡོད་རེད། ད་དུ་བ་ལ་ཡང་སྡུག་ཅག་བྱས་དེ་འདྲའི་ཡང་ཞིབ་ཞིབ་པོ་གས་ད་ཁོ་རང་མཚམས་མཚམས་སྨྱོ་ཚོ་ཕོ་ཚོ་འདྲ། བྱས་བྱས་ནས་འདི་འདྲའི་བདེ་བོ་ཡོད་རེད། ད་ཕ་གིའི་དུ་བ་ཁ་ཡང་དེ་ཚོ་ཡང་ཝེ་ཏི་ནི་མི་སི་གི་ཡང་འདི་འདྲའི་རེད་ཤག་ཡང་དེས་ད་ཁ་ཤས་ནི་ཡང་ཁྲབ་བཤད་ནས་ལས་ཀ་བྱེད་ཉིན་མ་ནི་ཡང་ནི་འདི་འདྲའི་བདེ་བོ་བྱས་ནས་བསྡད་ཡོད་ས་རེད། ད་ཕ་ཕྱོགས་དེ་ཞུ་དོ་ཞུ་ན་ཟེར། ད་དེ་ཕུ་ཁྲེ་ཡིན། ཁ་ལ་བ་ད་མེན་གདོང་ཟེར་ད་མེན། ཨ་མི་འཛོམས་ས་ཡོད་ན་མེད་ན་ཟེར་འདུག་བ་ཚང་མ། ཨ་ཡ་ད་དེ་ནས་མ་བྱེད་དུས་ཙམ་པ་ཡ། འདི་རེད་གར་ཚུགས་རེད། མང་ཆེ་ཨ་ཧྥེ་རི་ཀན་གྱི་ལུང་པའི་མི་མང་ཆེ་འདི་ནས་མ་ཡོང་རེད་ད། དེ་ཁོ་རང་ཚོ་རང་གི་ད་མང་ཆེ་ཚོང་ཁང་དང་ཆ་ཚང་ཁོ་རང་ཚོ་ཡིན་པ་རེད། ད་མང་ཆེ་མི་ནག་པོའི་རིགས་དེ་ཆ་ཚང་འདི་ནས་མ་ཡོང་རེད་ད། ང་ཚོ་ཇ་བཏུང་ས་ཡག་པོ་ཅིག་རེད་ལ། ད་དེ་ཚང་མ་ མི་ནག་པོའི་གི་རིགས་རེད་མང་ཆེ་ས་ཆ་འདི། དེ་ནས་ང་ཚོ་མང་ཆེ་ཇ་འདི་ནས་བཏུང་གི་རེད། ད་ལྟ་ང་ཚོ་ཇ་བཏུང་ད་ལྟ་ཇ་ང་སྐུ་ཞབས་ལགས་ད་དེ་ད་ལྟ་ཕ་གིར་བསྡད་ཤག་སྐུ་ཞབས་འོན་ཇ་རེད་རེད་ང་ཡིན་པ། ཇ་དེ་ལ་ཡ་རེད། ང་ཚོ་མང་ཆེ་ཇ་དེ་ནས་ང་ཡིན་པ། ཅི་འདྲ་སོང་ཅི་འདྲ། ཨོ་སྐུ་ཞབས་དགེ་སྦྱོར་ལགས་བཀྲ་ཤིས་བདེ་ལེགས། ང་ཕར་བསྡད་ཤོག་ཀོང་སི་ལ། སངས་རྒྱས། ང་སངས་རྒྱས་ཤིག་དེ་སངས་རྒྱས་མི་འདུག་དེ་ལ་ཉེ་བོ། ཡ་ད་འདི་འདི་ཞུ་ལ་ཡ་ལེ། ཡ་ལེ། ཨོ་ཡ་ད་འདི་ནི་མ། ཕུད་ཀྲེ་ཟེར་ན་ས་ཆ་ད་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་རྣམ་པ་ཚོ་གཟིགས་ཀྱི་ཡོད་ན་མེད་ན་ག་ཞིག་ད་ངའི་ཀེམ་ར་འདི་བྲང་ཁོག་ལ་སྦྱར་བཞག་ཡོད། ཨོ་ད་ད་ལ་ང་ཚོ་གི་ཀོལ་ལ་གསང་སྤྱོད་འདི་ཀོལ་ལམ་ཞིག་མི་འདུག་བ་དེ་ལ། འདི་ནས་ཕ་གིའི་པབ་ལིག་གི་གསང་སྤྱོད་ཅིག་ཡོད་རེད། དེ་ཀོལ་ལ་འགྲོ་བ་ཡིན་ན་དེ་ཉལ་འདུག་བ། ང་ཡི་རེད་ཟེར་ལེ། Sorry. You're right, love. ད་ང་དེ་གསང་སྤྱོད་ཞིག་འགྲོ། ང་འདི། ད་འདི་ཡང་དགོང་ཇ་འདི་རྒྱབ་མ་ཤེས་ད་ལྟ། འགྲོ་ལ། སའི་ཀལ་རྐུ་མ་མང་པོ་ཤོར་གི་ད། སའི་ཀལ་ད་སའི་ཀལ་རེད་དེ་ལ་འདི་རྐུ་མ་མང་པོ་ཤོར་གི་རེད་ག་རེ་ཟ། དེ་སིཊ་ཁོ་ར་ཀོན་ཁྱི་འགྲོ་དེ་ནས་པི་ཡ་ཡོད་རེད་བ་ཁྱི་འགྲོ་དེ་ནས། འདི་ད་གཅིག་བྱས་ཨ་ནི་འཁོར་ལོ་བདུན་འདི་འཁོར་ལོ་འདི་འདྲ་པི་ཡ་ཡོད་རེད་དེ་ནས། ཁྱི་འགྲོ་རེད་ཚང་མ། དེ་ན་ད་ང་ཕྱུགས་ཚུར་བ་ཆེན་པོ་བཏང་ཚུར་ལམ་སང་ཡོང་ཡ། ཡ་ད་ང་ཚོ་འདི་ད་ང་ཚོ་ཡི་ད་གོ་ཟི་རི་ཉོ་ས་གི་ཨ་ནི་ཀོལ་སི་འདི་རེད། འདི་རེད་ཀོལ་སི། ད་ང་ཀོལ་སི་ལ་འགྲོ་གི་མེད། ང་ཤར་རྒྱག་གསང་སྤྱོད་འགྲོ་ཡ་ཡིན། ང་ད་ཕྱི་མ་བཏང་ཚར་སོང་། ད་གསང་སྤྱོད་ལ་འགྲོ་ཚར་ཡིན། ཨོ་ཙི་ཁའི་ས་ཆ་ཟེར་ན་ད་དེ་འདྲའི་འདྲ་ཅིག་རེད། ད་ངས་དེ་རིང་ཤུགས་ཀྱིས་རིང་ག་རྣམ་པ་ཚོ་ལ། ངས་འདི་མ་ཅིག་སྐོར་ར་ཞིག་རྒྱག་དགོས་ར་ཨ་ནི། དེ་ཧ་གོ་དགོས་ར། ཤབ་ཤབ་ཤབ་ཟེར་ཞིག་ད་ད། ཨོ་རེད། ག་རེ། ད་ནི། ད་དེ་ནས་ནང་གི་ཝེ་ཏི་ནམ་མིས་ཀྱི་ཚོང་ཁང་རེད། མང་ཆེ་རུ་ཞིག་འདིར་མ། སའི་ཀལ་རང་དུ་མ་ཆེ་བ་ནི་ཅིག་འདི་ཝན་ཝེ་རེད། ད་སའི་ཀལ་དུ་འགྲོ་ཆོག་གི་རེད། ཅི་མ་མོ་ཊ་འགྲོ་ཆོག་མ་རེད། Sometimes painful. མང་ཆེ་བ་ཏི་མི་ནིས་ཀྱི་ཡོད་ད་དུ་བ། ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཕུད་ཚི་ཀེ་ལ་ཝེ་ཏི་ནམ་མིས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འགྲོ་བ་ལ་ཏོག་ཙམ་མི་རྙིང་པ་འདྲ་བོ་མང་པོ་ཡོད་རེད་ད་དེ་ལ། མི་རིགས་ཚང་མ་ནང་ལ་འདུག་ད་དེ་ཚོ། མི་ནག་པོའི་ནང་ལ་དཔེ་མང་པོ་འདུག་ད་མི་དེ་བཟང་པོ་མེད་པའི་འགྲོ་བ་དེ་འདྲས་ད། ཡང་ད་ལྟ་ཝེ་ཏི་ནམ་མིས་མི་དེ་འདྲས་འདུག་ད་དེ་མི་དཀར་པོ་ཅིག་འདུག་ད་ཁོའི་རྙིང་པ་འདྲ་བོ་རེད། ད་ཁོ་ཏོག་ཡོད་ཞུ་རྒྱུ། འོ་དེ། སྙིང་རྗེ་ད་སེམས་པ་ཐང་པོ་མི་འདུག་ཁོ་སྐད་རྒྱག་གི་འདུག་ད་ཀོབ་ཀྱི་ལག་པ་ལ་ཁྱེར་ཨ་ནི་ཁོ་སྐད་རྒྱག་འདི་ཤི་ད། ད་དེ་དེ་རེད། ད་ང་ཚོ་གི་རྩེད་མོ་རྩེ་ས་ད་དེ། འདི་ནང་ལ་ད་མ་ཤིན་གྱི་རྩེད་མོ་རྩེ་ས་དེ་རེད། ཕུད་ཚི་ཀེ་གི་མར་ཀེཊ་འདི་རེད། ད་འདི་བིལ་ཌིང་འདི་ཕུད་ཚི་ཀེ་མར་ཀེཊ་ལ་འཁྲིད་པ་འདི་ནང་ལ་ད་འདི་རེད། ཤ་ཚོང་བ་དང་དེ་ནས་ཚལ་དང་དེ་ནས་སྣ་ཚོགས་ད་སབ་ཇི་མན་ཌི་ལ་འདི་ད་རྒྱ་གར་གྱི་སབ་ཇི་མན་ཌི་རེད་རེད། འདི་སྔོན་མ་ངས་བརྙན་ཐུང་བཟོས་འདི་ནང་ལ་ཡ་འདི་ལོགས་ཀ་ཅིག་བཟོས་ཡོད་པ། ཡ་ད་དེ་ནས་ང་བྱེད་དུས། འདི་ས་ལམ་ནམ་མ་སྟེ་ལབ་ནས་ད་རྒྱ་གར་གྱི་གོ་སི་རི་ཤོབ། ཡ་ད་འདི་ཊེན་སི་ཊེ་ཤན། ཊེན་སི་ཊེ་ཤན་འདི་ལ་རེད། འདི་ད་རི་ལི། ཊེན་སི་ཊེ་ཤན་དང་ཊེན་སི་ཊེ་ཤན་ལོགས་ཀ་འདུག་ཡག་པོ་དེ་འདྲ་རང་ཞིག་རེད་ཤག་ད་དེ་ནས་ང་དེ། ད་ང་རང་ཅག་མ་ཅིག་ད། 1900ཡོད་ས་ལ་སྒོ་ནས་ད་མཐའ་མ་འདི་ནང་ད་1900ཡོད་ས་ལ་སླེབས་ཀྱི་རེད། ཡིན་ཆེ། འདི་ཊེན་སི་ཊེ་ཤན་འདི་ལ་ཆེ། ད་ད་བ་རེད། དེ་ནས་ད་ཅི་རེད་ད་སྐོར་ར་ཞིག་རྒྱབ་ཡིན་ན། ད་ནི་ངས་བྷས་སྒུག་བསྡད་ཡོད་ད། ད་ད་རེས་1900ལ་ལས་ཀ་ཅིག་འགྲོ་བསྡད་ཤག་དེ་སྒང་དེ་གཅིག་བཟོས་ཡོད་འདུག་ད་དེ་བོད་པ་ཁ་ཤས་ཤིག་བཞུགས་བསྡད་ཡོད་ད་ཅིག་གཟིགས་ཡ། ཡ་ཧ་ག་ལེ་ལོག་འགྲོ་ཡིན་ད། ད་སྙིང་རྗེ། ཡང་བསམ་པ་མ་ཐང་བ་ཞིག་འདུག་ ཡ་ད་ངས་ད་རིང་འདི་ལ་ཅིག་ཟ་ཡ་ཅིག་ཟ་ཡ་ཁ་ལག་དམིགས་བསལ་མེད། No, egg. Egg slab, yeah. Small, small, yeah. འདི་བ་མང་ཆེ་ཤ་རེད་ད། འདི་བ་སྒོ་ང་སྒོ་ང་དང་ཚལ་ཏི་ལི་དང་འདྲ་ཅིག་འདི་ཝེ་ཏི་ནམ་སི་གི་ཟ་ཁང་རེད། What do you mention? འདི་ཁོ་རང་ཚོ་རང་གིས་བཟོས་འདུག་ཚང་མ་བེ་ཀ་རི་གི། འདི་ལ་ཇུས་དང་དེ་ཚོ་བྱས། འདི་ནི་ཀོ་ཧྥི་བྱས། འདི་ལ་ཀེག་འདྲ་བོ་འདི་ནི་ཆུང་ཆུང་འདི་ནི། ཨོ་ཡ་ད་ཨེག་སི་ལབ་ཅིག་ཉོས་ཡིན་པ། འདི་ག་འདྲ་འདུག་འདི། ཨ་ནི་ང་ད་ལྟ་ཡར་འགྲོ་ནས་ཟ་ཡ་ཡིན། ད་ཡར་རུམ་ལ་ཕྱིན། ཡ་ད་རུམ་སླེབས་སོང་། གང་ད། ཡ་ལགས་སོ། ད་རུམ་སླེབས་སོང་། अपना रूम आ गया। ད་ལོ་ལོ་ཕྱིན་བསྡད་རེད། ཧོ་ཧོ། ལགས་སོ། ལྷན་རྒྱས་ཚང་མ་ཨ་ནི། ད་རེས་ཀྱི་བརྙན་ཐུང་འདི་འདི་འདྲའི་འདྲ་བོ་ཅིག་ད་རེས། ཕུར་སྐད་དོ་བ་དེ་སུ་འགྲོ་བྱས་ནི། དེ་དོ་བ་གི་ཕུར་སྐད་ཡང་ས་ཆ་དེ་ཏིས་ཏིས་དེ་ཡིན་པ། ཨ་ནི་ག་འདྲ་ག་འདྲ་ཡིན་མིན་ད་ག་སི་ད་ག་རེ། བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ལྷན་རྒྱས་ཚང་མ། ཉེ་བོ་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་ཡང་རྗེས་མ་བརྙན་ཐུང་ཡང་གཞན་པ་དེ་འདྲ་ལ་མཇལ་ཡོང་། ཨོ། ཨོ་པ་ལེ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 ། ད་ཁོ་མ་མགོ་གང་ལ་ཚ་ཡ་ཉེན་ཁ་འདུག་ད། ལགས་སོ། ཨ་ནི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཨ་ནི་ཡང་རྗེས་མ་བརྙན་ཐུང་ལ་མཇལ་ཡོང་།